ཁོ་རོ་ན་ནད་ཡམས་ཀྱིས་སྤྱི་ཚོགས་ཁྱོན་ཡོངས་ཀྱི་བྱེད་སྒོ་དང་ལས་རིགས་འདྲ་མིན་གྱི་མི་རྣམས་ལ་ཤུགས་རྐྱེན་ཆེན་པོ་ཐེབས་པ་ལས། འཛམ་གླིང་ཁྱོན་ཡོངས་སུ་སློབ་གྲྭ་དང་བྱིས་གཉོར་ཁང་སོགས་སྒོ་རྒྱག་དགོས་པ་ཇེ་མང་དུ་འགྲོ་བཞིན་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་དང་སློབ་གསོ་རིག་དངོས་ཤུལ་བཞག་སྡེ་ཚན་གྱིས་བརྗོད་འདུག། བྱིས་པ་ཚོའི་ཉིན་རེའི་བྱེད་སྒོ་ལ་འགྱུར་ལྡོག་ཐེབས་ཏེ། རང་ཁྱིམ་དུ་ནང་མི་དང་མཉམ་དུ་སྡོད་དགོས་བྱུང་ཡོད་པ་དང་། བྱིས་པ་ཚོས་ཕ་མ་གཙོས་པའི་མི་དར་མ་ཚོའི་དོ་སྣང་བྱེད་སའི་ནད་ཡམས་སྐོར་གྱི་གནས་ཚུལ་རྣམས་མཐོང་ཐོས་བྱུང་བཞིན་པ་རེད། ཨ་མེ་རི་ཀའི་ཨོ་ཧ་ཡོ་ཡི་ཁི་ལི་ཝན་ལན་ཌི་བྱིས་པའི་སྨན་ཁང་གི་སེམས་ཁམས་རིག་པ་བ་སློབ་དཔོན་ཁེ་ཐི་ཨེ་ཤི་ལི་མེ་ཡིས་བརྗོད་ན། You know, and what they think and feel about these things. ཕ་མ་ཚོས་བྱིས་པ་ཚོའི་སེམས་ཁྲལ་གང་བྱེད་བཞིན་པ་ཉན་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། རྒྱུན་དུ་བྱིས་པ་ཚོའི་འཁྲིས་ནས་རྒྱུས་ལོན་བྱ་དགོས་པ་གལ་ཆེན་པོ་རེད། ཁོ་ཚོས་ཅི་ཙམ་གོ་ཡོད་པ། ག་རེ་གོ་ཡོད་པ། གང་བསམ་བཞིན་པ་བཅས་བྱིས་པ་ཚོ་ལ་སྐད་ཆ་འདྲི་དགོས། བྱིས་པ་ཚོར་གནས་ཚུལ་ངོ་མ་དེ་གང་འདྲ་ལ་འགྱུར་བཞིན་པ་ངོ་སྤྲོད་ཞུ་རྒྱུ་དེ་ཡང་ནམ་རྒྱུན་དུ་གལ་ཆེན་པོ་རེད། ང་ཚོས་བྱིས་པ་ཚོ་ལ་དངངས་འཚབ་སྐྱེ་མི་དགོས་པ་གི་སེམས་ཁམས་ཤིག་སྤྲོད་དགོས། དགོངས་ཚུལ་འདི་ལ་བོ་སི་ཊོན་གྱི་ཇོར་ཇི་བེ་ཀར་བྱིས་པའི་ལྟེ་གནས་ཁང་གི་འགན་འཛིན་དང་སེམས་ཁམས་རིག་པ་བ་རོ་བོ་ཊི་ཧྥ་རན་ཁི་སིས་ཀྱང་ལྟ་ཚུལ་གཅིག་པ་གསུང་གི་འདུག། That they understand how serious this is, and it's also ཁྱོད་ཀྱིས་དར་མ་ཞིག་ལ་བཤད་རྒྱུའི་སྐད་ཆ་དེ་བྱིས་པ་ལོ་5་ཅན་ཞིག་ལ་བཤད་གི་མ་རེད། ཡིན་ན་ཡང་ངས་བསམ་བློ་བཏང་བ་ཡིན་ན། བྱིས་པ་ཚོ་ཡིན་ན་ཡང་གནས་སྟངས་ཛ་དྲག་ཆེན་པོ་ག་འདྲ་ཞིག་ལ་འགྱུར་བཞིན་པའི་ཐད་ནས་ཤེས་རྟོགས་བྱ་རྒྱུ་དེ་ཡང་གལ་ཆེན་པོ་རེད། དེ་ནས་ཡང་ཕ་མ་ཚོས་བྱིས་པའི་མདུན་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་སྐབས་དོ་སྣང་བྱེད་དགོས་པ་གང་ཡོད་མེད་ཐད་ནས་ཀྱང་རོ་བོ་ཊི་ཧྥ་རན་ཁི་སིས་བརྗོད་རྒྱུར། They pick up on our anxiety, they pick up on our fear. ཁོ་ཚོས་ང་ཚོའི་དངངས་འཚབ་དེ་ལེན་གི་རེད། ཁོ་ཚོས་ང་ཚོའི་འཇིགས་སྣང་ཡང་ལེན་གི་རེད། གལ་ཏེ་ང་ཚོས་ཉིན་མཚན་མེད་པར་རང་ཁྱིམ་དུ་གསར་འགྱུར་ལ་བལྟས་ནས་བསྡད་པ་ཡིན་ན། ཁོ་ཚོས་ཀྱང་དེ་མཐོང་གི་རེད་ལ། ང་ཚོའི་རྣམ་འགྱུར་ཡང་བྱིས་པ་ཚོས་མཐོང་གི་རེད། དེ་བཞིན་ང་ཚོས་སྤྱི་ཚོགས་རྒྱང་བཀྱེད་ཀྱི་གནད་དོན་དེ་ཛ་དྲག་དང་ནན་ཏན་ཅི་ཙམ་བྱེད་བཞིན་པ་ཡང་མཐོང་གི་རེད། ཡིན་ན་ཡང་ཁེ་ཐི་ཨེ་ཤི་ལི་མེ་ཡིས་བརྗོད་ན། མཚམས་རེ་བྱིས་པ་ཚོ་ཡིན་ན་ཡང་མི་དར་མ་ཚོ་ལྟར་གསར་འགྱུར་ལ་བལྟས་ན་འགྲིག་གི་ཡོད་པ་རེད་འདུག། གལ་ཏེ་དེ་ལྟར་བསྒྲུབས་པ་ཡིན་ན་ཡང་ཕ་མ་དང་བྱིས་པ་མཉམ་དུ་ལྟ་དགོས་པ་དེ་གལ་ཆེ། ཁྱོད་ཀྱིས་བྱིས་པ་ལ་ག་རེ་བསམ་གི་ཡོད་པ། ག་རེ་ལ་སེམས་ཁྲལ་བྱེད་བཞིན་པ་སོགས་སྐད་ཆ་ཡང་ཞོར་ནས་འདྲི་ཆོག་གི་རེད། ཡང་ཆེད་མཁས་པས་བརྗོད་ན། གལ་ཏེ་བྱིས་པ་ཚོས་མི་དར་མ་ཚོ་ལ་དྲི་བ་སྣ་ཚོགས་དྲིས་པ་ཡིན་ན། ལན་ག་རེ་རྒྱག་དགོས་པ་མ་ཤེས་པ་ཡིན་ན་ཡང་དེར་སྐྱོན་ཆེན་པོ་མེད་པ་རེད། ང་ཚོས་བྱིས་པ་ཚོ་ལ་གནས་སྟངས་འདི་གསར་བ་ཞིག་ཡིན་པ། དེ་སྔོན་ང་ཚོ་གནས་སྟངས་འདིའི་ནང་ལ་བརྒྱུད་པའི་ཉམས་མྱོང་མེད་པ་གསལ་བཤད་བྱས་ན་འགྲིག་པ་རེད་འདུག།